ཁོང་ཚོ་བོད་ལ་བསྡད་འགྱོ་མི་དེ་གས་乱搞啥ལབ་ཉེ་དེ་གས་ང་དངོས་གནས་ཧང་སང་གི། ང་ཡོད་མ་རེད་པས། ང་མི་གཅིག་གཅིག་རང་གཅིག་ཡིན། ང་ཁྱོ་ག་མེད། སྤུ་གུ་མེད། ནང་མེད། ག་གེ་མེད། དངོས་གནས་ཁོ་རང་། ང་ཁྱོ་ག་ཡོད་པ་ཆ་བཞག་ང་ཕྱི་ལོགས་ཕྱིན་ན་这叫乱搞。ངས་ལྟ་སའི་མི་དེ་གས་ཡོད་མ་རེད་པས། ཆ་ཚང་ལོ་ཚང་མ་ཁེར་རྐྱང་རེད། ཁེར་རྐྱང་单身。ཁྱོད་ཚོ་དེའི་ནང་ལོགས་སྐད་ཆ་དྲང་པོ་ཤོད། མི་ག་ཚད་ཡོད་པ། ནང་ལ་སྤུ་གུ་དང་ཨ་ཅེ་བཞག་ཕྱི་ལོགས་ལ་ཡ་བྱེད་མཁན་མི་ག་ཚད་ཡོད་པ། ཁྱོད་ཚོའི་སྤྱི་ཚོགས་དང་ཁྱོད་ཚོའི་གྲོང་པ་ཁྱིམ་མཚེས་དང་ཁྱོད་ཚོའི་ལས་ཁུངས་ནང་ཡིན་ནའི་འདྲ། ཁ་ཤས་ལས་ཁུངས་ནང་ཨ་ཅེ་གཅིག་དང་ནང་ལ་ཨ་ཅེ་གཅིག་ཡོད་མཁན་མི་ག་ཚད་ཡོད་པ། ངོ་ཚ་གི་མི་འདུག་ཁྱོད་ཚོ་ང་བལྟས་བྱས་ངས་乱搞བྱེད་ཀྱི་རེད་ཟེར་ན། འོ་དེ། ཟབ་གཏོང་། ངོ་ཚ་གི་མི་འདུག་གས། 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 乱搞就是། ང་རང་མི་གཅིག་གཅིག་པོ་ཡིན། ང་སྤུ་གུ་མེད། ཨ་ཅེ་དང་ཁྱོ་ག་དང་ཁྱེད་དགུ་ཞིག་མེད། ང་ཕྱི་ལོགས་ལ་མི་གཅིག་དགའ་པོ་བྱས་ན་ངས་ལམ་སང་ཅེ་ག་ལོག་རེད་ཆང་ས་རྒྱབ་ཡ་དང་འདྲ་བྱེད་ཀྱི་མེད་ད། དངོས་གནས་ལམ་སང་ཆང་ས་རྒྱབ་མེད། འོ་དེ་མིང་乱搞ཟེར། ང་ལོ་29སླེབས་པས། མོ་ལོ་29སླེབས་པས། མི་ཚང་མི་དགའ་རོགས་བྱས། དགའ་རོགས་དང་པོ་འོ་འདྲ་ངོ་ཤེས་ཀྱི་ཡོད་རེད། ད་ནས་སོར་བྱས་ངོ་ཤེས་ཀྱི་ཡོད་རེད། དགའ་རོགས་འགྲིག་པ་ཆ་བྱས་ན་ངས་ལོ་གཅིག་སེམས་གཅིག་བྱས་དགའ་རོགས་འགྲིག་གི་ཡོད། དངོས་གནས་ཁོ་ར་དེའི་བར་ལ་ངས་ཌ་ར་མ་བྱེད་ཡ་དང་དེ་བྱེད་ཀྱི་མེད། ད་ཁྱོད་ཚོའི་ཟུར་ལ་ག་ཚད་ཡོད་པ། ཁྱོད་ཚོའི་ཟུར་ལ་སྐད་ཆ་དྲང་པོ་བཤད། ཁྱོད་ཚོས་ཧ་གོ། དངོས་གནས་ཧ་གོ། མ་རེད་ད། དེ་འདྲས་ཡོད་མ་རེད། མདོ་བརླག་ཧོས་བྱེད་དགོས་ཡོད་མ་རེད། ག་རེ་ཡིན་མེད་ཐིག་ག་རེ་ཡིན་མེད་ཐིག་དེ་ཡོད་མ་རེད། དངོས་གནས་ང་ཚོའི་ད་མི་རིགས་གཡུག་ཤོག་ད་ང་ཚོའི་སྤྱི་ཚོགས་དེ་ཞབས་འདྲེན་དེ་གས་དངོས་གནས་ཧ་གོ་གི་རེད། ག་རེ་ཡིན་མེད་ཐིག་སོ་སོའི་ཁོར་ཡུག་དེ་ན་མི་ཁོར་སྟོབས་ན་དེ་ཡོད་རེད། བྱེད་ཉེས་ད་དེ་གས་ཨ་ནི་སོ་སོས་容忍བྱེད་དགོས་རེད་པ། གལ་ཡོད་མ་རེད། ད་དེ་ཚང་མ་འདྲས་རེད་ཟེར་གི་མེད་པས། དངོས་གནས་ང་སྐད་ཆ་དེ་དངོས་གནས་ཁོ་རང་ང་ད་ལྟ་རླུང་ལངས་བྱས་ལབ་ག་རེ་ཟེར་ན། ང་སེམས་པ་ཕོག་ཡ་དངོས་གནས་སྐད་ཆ་འོ་འདྲས་གས། ཚང་མས་གནས་ཚུལ་འདི་ག་ཡོད་པ་ཧ་གོ་གི་རེད། ཡིན་ནའི་ད་འདྲ་ཟེར་གི་མེད་པས། ད་སྤྱི་ཚོགས་འདྲ་རེད་ཤག་ད་འདྲ་ནང་འགྲོ་གི་ཨ་ནི་ད་ག་མ་རེད་པས་ཟེར་གི་མེད་པས། ང་ཧང་སང་གི་མེད་པས། ང་བོད་ལ་ཐེངས་མ་གཅིག་ཕར་ལོག་དུས་ན་འོ་འདྲ་ཟེར་གི་ལས་ཁུངས་དང་སྐུ་ངོ་ཡོད་ཡིན་ནའི་འདྲ། དེ་བ་ཕར་ག་ལོག་རེད་འདྲ་ལས་བྱེད་པ་འདྲ་ཡིན་ནའི་འདྲ། འོ་ད་ལས་ཁུངས་ནང་ལ་ཨ་ཅེ་གཅིག་དང་ནང་ལ་ཨ་ཅེ་གཅིག་དངོས་གནས། ཨ་ནི་དོ་བ་ཕ་ལས་ཁུངས་ཀྱི་གཅིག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 ་ཡིན། ཨ་རག་བཏུང་ཡག་སོར་འདྲ་ལས་ཁུངས་ཀྱི་ཅན་ག་རེ་དེ་འགོ་ཁྲིད་མཉམ་དུ་འགྲོ་དགོས་འདུག་ལབ་བྱས་ཕ་ཕ་KTV ནང་ལོགས་小姐བསྡད་མཁན་འདྲ་མང་པོ་ག་ཚད་ཡོད་པ་ཆ་ཚང་། འོ་དེ་མིང་ལ་ཡ་乱搞ཟེར། ཧ་གོ་སོང་ངས། ཧ་མ་གོ་བ་དངོས་གནས་དྲང་མ་དྲང་ལ། ང་མི་ཁེར་རྐྱང་ངས་མི་སུ་ང་ཅིག་གནོད་པ་བཏང་མེད། ད་གལ་སྲིད་ངའི་ནང་ལ་ཁྱོ་ག་དང་ཨ་ཅེ་ཁྱོ་ག་ཡིན་ནའི་འདྲ་དེ་ག་རེ་སྤུ་གུ་ཡོད་བྱས་ང་ཁོང་ཚོ་སྣང་མེད་བྱས་ངས་ཕྱི་ལོགས་ལ་ཕྱིན་བུ་ཞིམ་པའི་དང་ཨོ་སྐྱེ་འོ་དེ་མིང་乱搞ཟེར། ངས་དེ་བྱེད་ཀྱི་ཡོད་མ་རེད། ང་རང་མི་ཁེར་རྐྱང་ཡིན། སུ་གང་ཅིག་མེད། 很少ཟེར། གད་མོ་མ་ལོག་ངས་བཤད་ན་འཁོར་གོ་ཆུ། བསམ་གཏོང་ན་ང་ལྷ་སའི་ནང་ལོགས་ལ་ང་རོགས་པ་མང་པོ་དང་འདྲ་མཉམ་དུ་ཕར་ཚུར་ཕྱིན་འདྲ་བྱེད་ཀྱི་ཡོད་མ་རེད། ང་རང་ནང་བསྡད་དེ་ངས་མི་འདྲ་ཡིན། ཡིན་ནའི་ངའི་ཨམ་ཅོག་ནང་ལ་དངོས་གནས་སྐད་ཆ་འདྲ་བཤད་ན་འཁོར་གོ་གི། 多了去了ཟེར། བྱས་ཙང་ང་ལས་གཞན་特别多ཟེར། རེད་མ་རེད་པས། རེད་མ་རེད་པས། ཁོང་ཚོ་རེད་མ་རེད་པས། ངས་ལབ་མགྱོགས་དེ་དངོས་གནས་ཁོ་རང་འདྲ་མ་རེད་པ། ང་རང་གཅིག་པོ་ཧ་གོ་མྱོང་། ཁྱོད་ཚོས་ལབ་ད། ཁྱོད་ཚོ་སོ་སོ་གོ་མགྱོགས་དང་འདྲ་ལབ་ད། ག་རེ་ཡིན་ཟེར་ན་ལབ་ཉན་ཡོད་མ་རེད། དེ་མིན། འོ་དེ་སྡུག་ཤོས་སྡུག་ཅག་འོ་དེ་རེད། དངོས་གནས་ཁོ་རང་། 多的是ཟེར། རེད་མ་རེད་པས། འོ་单位里面特别多། བྱས་ཙང་ག་དེ། ངས་དངོས་གནས་མི་དཀར་པོ་ཞྭ་མོ་ནག་པོ་ཡོང་རྒྱུ་འདྲ་མ་རེད་ད། ཁྱོད་ཚོ་ཁོང་ཚོ་བལྟས་བྱས་འོ་འདྲ་ཁོང་ཚོ་ཡོང་དོ་ཁོང་སྤྱི་ཚོགས་ཕ་གི་ནང་བསྡད་རྒྱུ་མི་ག་རེ་ཟེར་གི་རེད་ཟེར་ན་འདྲ་ཟེར་གི་རེད། ད་འདྲ་མ་རེད་པས། ད་ཚང་མ་འདྲ་མ་རེད་པས། ད་ནི་མི་ཚང་མས་བྱས་ན་ངས་བྱས་ནས་ལས་ང་དམིགས་བསལ་གསར་པ་གང་ཡང་མི་འདུག་བསམ་ཡ་ཞིག་མེད་པས། འོ་དེ་དེ་ད་ཧ་གོ་བ་སུ་བྱེད་སོང་ངས། ང་རང་ག་རེ་བྱས་ནས་ང་རང་ཁེར་རྐྱང་རེད། ངས་མི་ལྟ་ས་ཕ་གི་ལས་ཁེར་རྐྱང་མི་ཞིག་ངས་ཁྱོ་ག་ཨ་ཅེ་བར་ལ་ཡ་འཛུལ་ཡང་མེད་ན་ཁོ་དགའ་རོགས་ཡོང་རྒྱུ་ཅིག་བྱས་ངས་ཁོའི་བར་ལ་འཛུལ་བྱས་བྱས་འདྲ་བྱེད་ཀྱི་ཡོད་མ་རེད་ད། བུ་ཆུང་འདི་ཁེར་རྐྱང་ང་ཁེར་རྐྱང་ང་གཉིས་བློ་གྲོགས་པོ་བྱུང་ཞེས་ཁྲིད་པ་སྐྱག་པ་ཅིག་འདུག་ད་ཟ་གཏོང་ཨ། 我认识的每个人都说这种 བྱས་ཙང་ང་འདོ་མི་ངོ་ཤེས་པ་མང་པོ་ཡོད་མ་རེད། ལྷ་ས་ནང་ལོགས་ངའི་རོགས་པ་གཉིས་གསུམ་ཙམ་ཞིག་ཡོད་མ་རེད། འོ་འདི་གས་ཀྱིས་ང་ཟེར་གི་མེད་པས། ད་ལས་ཁུངས་ནང་འདྲ་ཆགས་འདུག་ཨ། ཨ་མོ་ལབ་རེད་པ། ད་མི་ཚང་མས་འོ་འདྲ་ཟེར་གི་ཟེར་གི་རེད། ཁོང་ཚོ་བྱེད་ཉན་དེ་ག་ནི་ངོ་ཚ་ཡ་མེད་བྱས་བྱས། ཨ་ནི་ཟུར་གྱི་གྲོགས་པོ་ད་དཔེ་བཞག་ན་མི་བུ་གཅིག་གིས་བྱེད་ཀྱི་ཡོད་ན་ད་བུ་དེའི་གྲོགས་པོ་དང་བུ་དེའི་ཟུར་གྱི་མི་འདྲ་ཚང་མས་བྱེད་ཀྱི་ཡོད་པ་འདྲ་འདུག་ཨ་མི། ཨ་ནི་ཁོ་སྤྱི་ཚོགས་དེའི་ནང་ལོགས་རྦད་དེ་ཁོ་རང་དམིགས་བསལ་དོན་འཁྱོལ་ཅིག་དང་ཅིག་མ་འདྲ་རེ་ཆགས་ཡོད་མ་རེད། ཁོའི་སྣང་བ་ན་ཨོ་ང་དང་ཁོང་ཚོ་ཚང་མ་ཆ་ཡིན། ང་ཚོ་ཚང་མ་ལས་ཀ་གཅིག་བྱེད་ཀྱི་ཡོད་རེད། འོ་དེ་ངོ་ཚ་ཡ་མེད་རྒྱུ་འོ་དེ་ས་དངོས་གནས་ཁོ་ར་ས། ཁྱེད་རང་ཚོ་འདིའི་ནང་ལོགས་ལས་མི་འདྲ་ཡོད་ཀྱི་རེད། ངས་ཐད་གཏོང་ལྟ་མཁན་ནང་ལོགས་ནས་བུ་མོ་ཡིན་ནའི་འདྲ་བུ་ཡིན་ནའི་འདྲ་དངོས་གནས་ཁོ་ར་ཁྱེད་རང་ཚོ་གལ་སྲིད་ཨེ་འདྲ་བྱེད་ཡག་གི་འདོད་པ་ཡོད་ན་ད་ཁ་བྲལ་ཁ་བྲལ་བྱས་བྱེད་ན། སུ་གང་ཅིག་ལ་གནོད་མ་བསྐྱལ་བྱས་ཁ་བྲལ་བྱས་བྱེད་ན། ཨ་ནི་ མི་ཁ་ཤས་ཡང་འདྲ་ཡོད་རེད་པ། ཁྱོ་ག་དེ་ཨ་ཅེ་ཕྱི་ལོགས་ཅིག་བྱུང་མེད་ཧ་གོ། ཨ་ཅེ་དེ་ཁྱོ་ག་ཕྱི་ལོགས་དེ་ཅིག་བྱུང་མེད་ཧ་གོ། ཨ་ནི་བསྡད་བསྡད་མེད་པས། ཨ་འདྲ་སྙིང་རྗེ་ལོ་མི་མཐུན་པོ་ཨ་འདྲ་ཡོད་ན་གལ་ཡོད་མ་རེད་དེ། ཁྱེད་རང་གིས་འདི་མ་ཁྱབ་བསྒྲགས་བྱེད་དགོས་མ་རེད། མི་ལ་ལབ་དགོས་མ་རེད། ག་རེ་ཟེར་ན་ཁྱེད་རང་གིས་གནས་ཚུལ་འདི་མི་ལ་ངས་ཨ་འདྲ་བྱེད་ཡོད་ངས་ཨ་འདྲ་བྱེད་ཡོད་ལབ་ད། ཨ་ནི་ང་ཚོའི་འདི་ཤེས་འདི་མ་ཤེས་ནས་མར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 ་བྱེད། ཨ་ནི་ཕོ་ཅོག་གིས་ལས་བསམ་པ་ཨོ་ངས་ཨ་འདྲ་བྱེད་ན་གལ་ཡོད་མ་རེད། མོ་རང་གིས་བྱེད་ཀྱི། ཕོ་ཅོག་གིས་ཡང་ཁོང་ཚོས་བྱེད་ཀྱི། ངས་བྱེད་ན་གལ་ཡོད་མ་རེད་བསམ་མེད་པས། འོ་དེ་མ་གནང་ཟེར་མེད་པས་ད། ལྟོས་ལྟོས་ཨར་ཆ་ཡིན་ཡིན་ཝེ་ཨའོ་ཟ་བྱས་ཙང་ག་བྱས་ཙང་ག་འདྲ་ཅིག་དངོས་གནས་ཁོ་རང་ག་རེ་བྱེད་སྙིང་བྲོ་ནས་ཡོད་མ་རེད་པས། དངོས་གནས། ད་ལྟ་ང་ཚོའི་ལུགས་དེ་དང་མ་མཐུན་པའི་ལས་ཀ་མ་བྱེད་མེད་པས། དངོས་གནས་ཁོ་རང་ངས་ལུགས་སུ་དུས་འདྲ་ཟེར་མེད་ད། ཏའོ་ཏ་གི་པའོ་ཀྲུན་དང་འདྲ་ཟེར་མེད་ད། དེ་འདྲ་ཟེར་མེད་དེ་ལས་ངས་ཟེར་ན་མི་ལ་ཡ་ངའི་ལུགས་ཟེར་ཞིག་མི་འདུག་བ། ལུགས་དང་མ་མཐུན་ངའི་ལུགས་ཞིག་མི་འདུག་བ། འོ་དེ་འདི་རེད། མི་ལ་ཡ་གནོད་འཚེ་མ་སྐྱེལ་ཡག་ལས་ཀ། ངས་ད་ལྟ་ཁོ་དང་དེ་འོ་ར་ཞིག་སྐྱེལ་ཟེར་ན་སོ་གནོད་འཚེ་སྐྱེལ་སོང་ད། ཁོ་གཉིས་ཆ་སྐྱག་ཅིག་དེ་རུ་ཁོ་ལས་ད་ལྟ་གཉིད་ལམ་བཏང་དགོས་ཀྱི་རེད། ཨ་མོ་དང་ཁོ་སྐྱིབས་ལ་བསམ་དགོས་ཀྱི་རེད། མི་གཉིས་ཆ་དགའ་ཡག་གི་དགའ་ཡག་གི་ལས་ཀ་རེད། ད་དེ་ལུགས་ངའི་ལུགས་ས་དེ་འོ་དེ་སུ་ངས་ཧྲ་ཝེ་གི་ཏའོ་ཏ་པའོ་ཀྲུན་བྱས་བྱས་རང་ལ་ཨ་འདྲ་བྱས་ཀྲི་ཀའོ་དེ་ནས་རང་ལ་ཕིང་ཅག་བྱས་བྱས་ཨོ་བོད་རིགས་མི་ས་དེ་ཨ་འདྲ་ཨ་འདྲ་བྱས་ཨ་མ་རེད་ཨ་འདྲ་བྱས་དེ་ཟེར་གོ་མ་རེད་ད། དེ་ཟེར་གོ་མ་རེད་ད། དེ་མི་རིགས་དང་འདྲ་བ་མ་རེད། དེ་ཡོད་མ་རེད། ང་ཚོ་མི་གཅིག་ངོས་ནས་ཆ་བཞག་ན་རང་བོད་པ་ཅིག་མ་ཆགས་གོང་རང་མི་རིགས་དེ་མ་ཆགས་གོང་ངས་ལ་མི་གཅིག་རེད་པ། མི་ས་དེ་དང་པོ་ནས་མི་གཞན་པ་ཅིག་ལ་གནོད་འཚེ་མ་བཏང་ཡ་དེ་ང་ཚོ་མིའི་རྨང་གཞི་ནང་ད་གཙོ་བོ་ཅིག་རེད་པ་ཡ། འོ་དེ་ག་ནས་ཟེར་གོ། 听不进去别说了 ད་ག་རེད་ད་ག་རེད་ད་ག་རེད། 来来来来来，想看香水 ཡིན་ད་ཡིན་ད། ཏུ་རི་昨天穿搭有照片吗？没有。 ཨ་ཤིང་རང་དང་པོ་བསྡད་ཡོད་འདུག་བསམ་བྱུང་ཨ། ཡང་མེད་པས། དང་པོ་ང་དྲི་ཞིམ་ཆུ་གར་གཏོར་པ་རེད་ཟེར་ན། འདི། ད་འདི་འདི་རེད། ངས་འདི་དང་པོ་གར་ཆེ་གཏོར་པ་རེད་ཟེར་ན་ངས་འདྲ་བསམ་བྱུང་ཨ། ཁ་ལི་ཅེ་ནར་ག་ཁ་ལི་ཅེ་ནར་ག་གི་འདི་རེད། དྲི་ཞིམ་ཆུ་འདི་རེད། དང་པོ་ང་གར་གོན་པ་རེད། 裙子། ད་དེ་འདུག་དེ་ལ་ང་མི་གཏིང་མི་འདའ། 抹胸 བྱས་包臀裙 ཐུང་ཐུང་ཅིག་གོན་པ་རེད་པ། ཨ་སྐྲ་སུ་ལུ་དེ་མེད་པས། ཉི་སྒྲོན་རྩ་ནས་ཉུང་སྐྱོ་སྐྲ་སུ་ལུ་རིང་ང་ཅིག་མེད་པས། འོ་དེ་གོན་པ་རེད། འདི་ག་ར་རིང་ང་ཟེར་སུ་ལུ་ཚ་ཅིག་མེད་པས། དཀར་པོ་ཅིག་འདི་ག་ར་སེར་པོ་ཅིག་སུ་ལུ་ཚ་ཅིག་མེད་པས། འོ་དེ་གོན་པ་རེད། སྐྲ་དེ་གོན། ཨ་ནི་བུ་མོ་ཚ་པོ་ཚ་པོ་ཞིག་མེད་པས། ཨ་བྱས་ཙང་ངའི་དྲི་མ་དེ་ལས་བུ་མོ་ཚ་པོ་ཚ་པོ་ཚ་པོ་ཞིག་ད་འདི་དངོས་གནས་ངའི་དྲི་ཞིམ་ཆུ་ནང་ནས་བུ་མོ་ཚ་ཤོས་དྲི་མ་འོ་དེ། འདི་རེད། ཁ་ལི་ཅེ་ནར་ཁ་ལི་ག་ཕའི་ཙི་ཞིག་མེད་པས། འོ་དེ། འོ་དེ་རེད། 妈妈瓶子妈妈这是那个新款，是2月份上的新款， ཁོང་ཚོ་ག་ངས་འདི་ཉོས་པས། འོ་དེ་བུ་མོ་ཚ་ཤོས་རེད། གཞན་པའི་ཚང་མ་ངས་ཚང་མ་中性 དྲི་མ་འདྲ་མེད་པས། ཨ་དང་པོ་འདྲ་བཟོ་ལྟ་འདི་བྱས། བཟོ་ལྟ་འདི་བྱས། ཨ་ཏག་ཏག་འདྲ་དྲི་ཞིམ་ཆུ་འདྲ་ཞིག་གཏོར། ཨ་中性 ཚ་པོ་བྱས། 中性 ཚ་པོ་ཟེར་ག་ས་བུ་མོ་ཚ་པོ་བྱས་ཕྱིན་པས། བླ་མེད་ཨེ་ས་འོ་འདེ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 ། ཨ་ནི་ངས་འོ་དེ། ངའི་དྲི་ཞིམ་ཆུ་ཁྱབ་བསྒྲགས་བྱས་རེད་པ། ད་ནི་མིང་ཡོད་དོ་དེ་ཡང་ཏུ་རི་ཁ་ཤས་ཀྱིས་ཧ་གོ་མེད་ན་ང་རང་སོ་སོའི་ཐའོ་ཤིང་ཡོད། དྲི་ཞིམ་ཆུ་དྲི་མ་གཉིས་ཡོད། དྲི་མ་གཉིས་གཉིས་ཆ་ལོ་中性 འདྲ་རེད། 中性 འདྲ་རེད། འདི་ཡོད་མ་རེད་པས། 黑加仑 དང་木质 ཆེན་སྐྱོར་རེད། འདི་木质 这个后调是木质的。 འོ་འདི་བྱས། འདི་清爽 ཚ་པོ་འདི་མེད་པས། 维体香 ཆེན་སྐྱོར་འདྲ་མེད་པས། འོ་འདྲ་རེད། དྲི་མ་གཉིས། 哦，这两个香水是有卖的。 འདི་ཡོད་མ་རེད། འདི་ཁ་ལི་གི་རེད། འདི་ཁ་ལི་ག་ངས་འདི་མོས་ཚ་ནས་མོས་ཚ་ནས་ཉོས་ཟིག་ས་ག་སོ་རེད། 这两个是我自己调的。 ངས་འདི་ག་མིང་བྲིས་མེད་པས། From Europe to Tibet. ད་ནི་ཡུ་རོབ་ནས་བོད་བར་དུ་ཧྥ་ཝུན་བྲིས་བཞག་རེད། ངས་འདི་ག་ཨ་ནི་ངའི་མིང་ཁར་མ་ཟེར་ངའི་མིང་། འདི་ལས། འདི་གཉིས་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན། འདི་གཉིས་གཉིས་ཀྱི་ཁྱད་པར། ཏུ་རི་སྐུ་ཞབས་ལགས་ཡོང་དུ་ཡོད་མ་བསམ་མི་ཡོང་། No, no. སྐུ་ཞབས་ལགས་མེད་པས། ད་སང་བཏང་བྱས་འདི་ཞིག་ད་རེད། སྐུ་ཞབས་ལགས་དྲི་ཞིམ་ཆུ་གཏོར་མ་དངོས་གནས་ག་རེ་བྱེད་ཡོད་པ། ད་དངོས་གནས་འདི་འདྲས་ལ་ཡང་འདི་མ་གནང་ཞིག་ཁོང་ཚོ་ད་སྐུ་ཞབས་ལགས་ང་ཚོ་གུས་བཀུར་བྱས་འདི་བྱས་དགོས་རེད། དེ་ལས་ཡང་ཨ་འདྲས་ལབ་ན་ཡག་པོ་མི་འདུག་དེ་ལས་ད་ག་རེ་གནང་གི་ཡོད་པ། སྐུ་ཞབས་ལགས་ནི། དེ་དྲི་མ་འདི། འདི་འདི་འདྲ་བཞག་འདི་འདྲ་བཞག་ད་ལྟ་འདྲ་མེད་པས། 清爽 ཚ་པོ་ཞེད་སྣང་བྱས། ད་ལྟ 海洋大雪山 ངས་དེ་མིང་ཞིག་བཏགས་པས། Himalaya Ocean Mist མིང་ཞིག་བཏགས་པས། 喜马拉雅海洋之雾 འདི་མིང་། འདི་མིང་ལ་ཡ 午夜黑莓 ཟེར། ཇི་ལྟར་མིང་ལ་ཡ་དེ་ད་ཁྱེད་རང་དྲི་མ་ག་འདྲ་ཡིན་མིན་ཇི་ལྟར་ཧ་གོ་མདོག་ཁ་པོ་རེད། 午夜黑莓 འདི་黑莓 དང་红酒 བྱས། འདི་ཚ་པོ་དང་后调是那种木质、乌木、麝香、檀香、檀香 འོ་འདི་གས། 这里了。红色那个香水的牌子，哎，它不叫那个，它不叫那个 Christina，它可是做的，昆明的 Martin 噻，Martin，马丁，Martin。 འདི་ཨ་འདི་ཁའི་ལི་ག་རེད། རང་ཁ་ཐུག་ཁའི་ལི་ཅེ་ནར་སོ་དང་། 凯莉的香水品牌，我的。 对对，留香持久吗？对，这个是淡香型，然后这个是浓香型。ད་ལྟ་འདི་གཉིས་ཆ་预售是，但 ཟླ་བ་གཅིག་གཡས་གཡོན་ལ་ཁྱེད་རང་ལག་པ་འཇུ་གི་ལ། ཟླ་བ་གཅིག་གཡས་གཡོན་ལ་ཁྱེད་རང་ལག་པ་འཇུ་གི་འདི་གཉིས། 这是我自己调的香水，我自己调的香水，这么腻。对，ད་ལྟ་ཤུབས་རང་བྱས་ན་འདི་ཟེར་ཤག་ 香水瓶子རང་བྱས་ན་是这样子的། འདི་འདུག་སེ་བྱས། འདི་འདུག་སེ་བྱས། Justin Bieber的老婆叫 Hailey Bieber，Hailey Bieber 是 Justin Bieber 的老婆，Kylie Jenner，Travis Scott 的以前的老婆。ངའི་དྲུང་ཡིག་ལགས་དང་ངའི་ཅ་ལག་ཚང་མ་ལྷ་ས་ནས་བསྐུར་བ་རེད། ཡིན་ནའི་ལས། ད་ལྟ་གོང་ཚད་འདི་རེད་ཤག 252 རེད་ཤག་རྒྱབ་ལོགས་ལ་ཡང་གོང་ཚད་272 རེད་ཤག་ད་ལྟ་预售价 252 བྱས། རྒྱབ་ལོགས་ཅ་ལག་དངོས་སུ་མར་སྟོན་དུས་ཙམ་པ་272 སྒོར་མོ་20 ཁྱད་པར་འདུག་ད་ལྟ་ཉོས་ན་ཅ་ལག་བཏང་དུས་ཙམ་པ་དངུལ་བཏང་ཡ་དེ་གི་ཅིག་ཁྱད་པར་རེ་ཞིག་འདུག་མི་ཤེས་ཤིང་བས་ད་ཁྱད་པར་ཁྱད་མི་འདུག་ལ། འདུག་ཚོ། 100毫升，这个是100毫升的。对，这是100毫升，ཆེན་པོ་བྱས་ན་ཡོད་རེད་དེ། 香水瓶子 ནང་ནས་ཆེ་ཤོས་ཤིག་མེད་པས་འོ་དེ་རེད། 就是正装正规装里面最大的容量就是100毫升嘛。ངའི་དྲུང་ཡིག་ལགས་ཁྱེད་རང་ཚོ་དགོས་མཁོ་ཡོད་ན་དྲུང་ཡིག་ལགས་ཁོ་ཚོ་一而再再而三的强调不要什么闭眼冲单འདི་མེད་པ་བྱས། ངའི་一定要理性消费 ཡིན་ད་འདུག་སོ། དགོས་མཁོ་ཡོད་ན་དགོས་མཁོ་ཡོད་ན་理性消费 བྱས། ཨ་ནི། དགོས་མཁོ་ཡོད་ལ་མེད་ལ་ད་ནང་ལ་ཡང་འདི་རྒྱབ་ཅིག་ཅ་ལག་ཡོད་ཡོད་བྱས། ཨ་ནི་ཡང་དངུལ་ཁང་དང་འདི་ལ་ཡང་ཅིག་ག་ལོག་རེད་སྦ་ཁུག་དམ་པོ་ར་ཞིག་ད་ཅིག་བྱེད་ཀྱི་འདུག་ན་ཨ་ནི་ཁྱེད་རང་ཚོ་ཉོ་དགོས་ཡ་དགོས་པ་ཡོད་མ་རེད་ད་འདུག་རེད་ཡ། 一定要理性消费，一定要理性消费啊！持久时间，一个淡香，一个浓香，浓香的持久时间会长一点，淡香的会没有那么长。འདི་རེད་ཤག་ལ། འདི་རེད་ཤག་ངའི་དྲུང་ཡིག་ལགས་ཀྱི་ཨང་གྲངས། ངའི་དྲུང་ཡིག་ལགས་ཀྱི་ཨང་གྲངས་འབྲེལ་བ་གནང་དང་། ཨ་ནི་ད་ལྟ་ནས་བརྩིས་ན་ཟླ་བ་ཉི་མ་7 ནས་ཉི་མ་10 གཡས་གཡོན་ཙམ་ཞིག་ལ་ཁྱེད་རང་ཕྱག་ལས་འཇུག་གི་ལ། Kylie Kylie yes འདི་རེད་ཤག 辣椒超级好吃 ས་ཞིམ་པོ་འདུག་གས་ཞིམ་པོ་འདུག་གས། ད་ང་ལས་ཤ་སྐམ་པོ་སུ་གཉིས་བྱུང་མེད་པས། 香味这个是淡香，དཀར་པོ་དེ་淡香 རེད། ནག་པོ་དེ་浓香 རེད། 浓香留香就时间会久一点。འདི་བྱས། དེའི་前调 དེ་ཚ་པོ་ཞིག་མེད་པས། ག་འདྲ་ལབ་རེད། 红酒 དང་། ད་ལྟ་莓果 འདྲ་མེད་པས། 黑莓 དང་蔓越莓 ས་འདྲ་དྲི་མ་མེད་པས། ཏིག་ཙི་ཤོར་རེད། ཏིག་ཙི་ཤོར་རེད། 中调 དང་后调就是那种木质，纯木质 གི་དྲི་མ་ཞིག་མེད་པས། འོ་དེ་这个层次很丰富། དེའི་དྲི་མ་སྡོམ་རིང་ཡོད་རེད། ད་དེའི་དྲི་མ་ཏིག་ཙི་ལས་སླ་ཡོད་རེད། 清新 ཚ་པོ་ཞིག་མེད་པས། 这个就是很清新的。ད་ང་ཚོ་གཡག་དང་འདི་ལ་清爽 ཚ་པོ་ཅང་བཙོང་ནས་ད་དེའི་དྲི་མ་དེ་དངོས་གནས་ཁོ་རང་འདྲ་མེད། རྒྱ་ཚུལ་སུས་དང་འདྲ་ལ་白衬衫 ཞིག་གོན། ཨ་ནི་གོས་ཐུང་ཐུང་ཐུང་ཞིག་གོན། ཨ་ནི་པགས་ལོས་ཅེ་འགྲོ་འདྲ་མེད་པས། སྐྲ་དང་ཚང་མ་གདོང་ཁ་ལ་ཆུ་ཏིག་ཙི་ཡོད་པ་བྱས། འདྲ་བྱས་སིལ་བུ་བྱས་ན་མེད་པས། ད་འོ་དེའི་དྲི་མ་འོ་འདྲ་这个那种 维体香。དེའི་ནང་ལོགས་皮革 གི 青皮革 གི 香 འདྲ་དེ་ཚོ་རེད། ད་དེའི་后调 ལ་མི་ཁ་ཤས་ཀྱིས་ཏིག་ཙི་ཞིག་འདུག་ཟེར་གི། 木质 སི་སི་ཞིག་འདུག་ཟེར་གི། 但是就可以忽略不计。ངས་བྱས་ན་མི་འདུག་འདི་དག་བསྡུར་ན་ད་འདི་དག་བསྡུར་ན་མི་འདུག 拉萨有店吗？想去看看一下。拉萨没有店，拉萨没有店，这是我自己调的香水。没有店，没有店。哦，yes yes yes yes。ངའི་ངོས་ནས་བཤད་ན། ངས་བྱས་ན་ང་དེ་དགའ་འདུག་ཡིན་ནའི་ང་རང་སོ་སོ 你们知道吧，我喜欢浓香型的吧。འདི 对我来说这个香味没有那么的浓。བྱས་ཙང་ངས་མང་པོ་ཞེད་སྣང་བྱུང་མེད་པས། མང་པོ་ཞེད་སྣང་བྱུང་མེད་པས་འདི་བྱས། ཞེད་སྣང་བྱུང་། OK，好爽好爽。这个是清爽型，清爽 ཚ་པོ་ཞེད་སྣང་ཡོད་རེད། འདི་ཚ་པོ་རེད། ད་深邃 ཚ་པོ་ཞིག་མེད་པས། 迷离深邃། ཨ་ནི་འདྲ་མེད་པས། ད་འདི་གཉིས་ནང་ནས 性张力 ག་གི་མཐོ་འདུག་ཟེར་ན། འདི 性张力 མཐོ་ཡོད་རེད། Yes，这个性张力高一点，高一点。香水哪里做的噻？这个调香是我从布达佩斯的一个商场里面调出来的调香，让我寄到国内，让他们复制我调的那个香，所以这个是很小众的香水，大家就是不会撞香。这个是我能跟大家保证的，独一无二。ང་རང་སོ་སོས་调过 རང་ཨ་ཅེ་ན་ཁྱེད་རང་མི་ཞིམ་པའི་དང་ཨ་ཅེ་撞香 起来 འདི་བསམ་བཏང་མ་རེད། བསམ་བྱེད་བཏང་མ་རེད། 持香有这个8个小时是绝对有的，འདི 8个小时 100% ཡོད་རེད། ད་འདི་ཡོད་མ་རེད། སྐད་ཆ་དྲང་པོ་བཤད། འདི 持香持久 ཚ་པོ་ཨ་ག་ཙམ་མི་འདུག་ངས་མང་པོ་ཞེད་སྣང་བྱུང་ནས་持久 ཚ་མི་འདུག་ཡིན་ནའི་འདི་ཡོད་མ་རེད་པས། 扩散性很好。འདི་扩散性 འདི་ལས་ཡག་ག་སང་པི། འདི་ཡོད་མ་རེད་པས། དྲི་མ་ངར་པོ་ཡོད་བྱས། ཡིན་ནའི་ལས་འདྲ་བྱས་ཤེས་བྱས་སྣུམ་མི་ཞིག་ང་མེད་བྱས། འདི་ཡང་ཏིག་ཙི་ཞིག་མ་གཏོར་ནས་ལས་འདྲ་བྱས། 扩散性 ད་འདི་室内 ནང་ལོགས 扩散性 ཡག་པོ་ཡོད་ཞིག་མེད་པས། འོ་འདི་རེད་ཤག 是不是自由之水很相似噻？不是，不是，不是，这是我自己调的香水，和我闻过的任何香水比不了。比不了 是 ང་རང་དེ་ཡག་པོ་འགྱོ་ཡོད་སོ་མ་རེད། ད་མི་ཚང་མ་ཁྱད་པར་ཡོད་རེད་པ། མ་འདྲ་མ་འདྲ་མ་འདྲ་ཁྱད་མ་རེད། 和我遇到的任何香水都不一样。但这什么差嘛的意思是没白的。好闻且不夸张还持久的那个好闻，其实这个不夸张呀，འདི 夸张 ཚ་པོ་ཡོད་མ་རེད། ངས་浓香 ཟེར་དུས་ད་དངོས་གནས་དྲི་མ་ངར་པོ་འདྲ་བཟོ་བ་མ་རེད་ད། འདྲ་མ་རེད་ད། 有小样吗？宝宝真的没有小样， མེད་མེད་མེད། གང་བྱས་མེད། ད་ང་ཏིག་སུ་ནས་ང་ད་ལྟ་ཁྱབ་བསྒྲགས་བྱེད་ཚར་སོང་ན་ངས་དུག་ལོག་བྱས་ང་ཕྱི་ལོགས་དེ་ཐ་མག་ཞིག་ཉོས། ཨ་ནི་དེ་ནས་ངས་ཅོག་བུ་ཆུང་གི་དང་པོ་སྒྲུང་ལེའུ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ག་མ་ཤེས་ཡིན་ད། རེད་པ། དེ་མཐོང་བྱུང་ང་མཐོང་བྱུང་ང་། དྲུང་ཡིག་ལགས་ཁྱེད་རང་ཚོ་དགོས་མཁོ་ཡོད་ན་དགོས་མཁོ་ཡོད་ན་ངའི་དྲུང་ཡིག་ལགས་ལ་འབྲེལ་བ་གནང་རོགས། དགོས་མཁོ་ཡོད་ན་ངའི་དྲུང་ཡིག་ལགས། ཡིན་གཅིག་མིན་གཅིག་理性消费ཏུར་ཚོ་理性消费གནང་ཨ། ཡིན་གཅིག་མིན་གཅིག་ད་འདི་དགོས་མཁོ་ཡོད་ལ་མེད་ལ་ད་འདི་ང་支持བྱེད་ཡ་ས་འདི་ཆེད་དུ་འདི་ཉོ་ཡ་འདི་རྐང་བྱས་མ་གནང་ཤིག་རྐང་བྱས་མ་གནང་ཤིག་དངོས་གནས་ཁོ་ར། 我能保证我的东西不需要支持。 དངོས་གནས་ང་ཚོ་བོད་རིགས་རེད། ངས་རང་རྒྱབ་སྐྱོར་བྱས་གོ། ང་རང་དགའ་པོ་ཡོད། རྒྱབ་སྐྱོར་བྱས་བྱས་རང་ཅ་ལག་ཉོ་གི་ཡོད་ས། འདི་བསམ་བློ་རྐང་བྱས་བཏང་མ་གནང་། ག་རེ་ཟེར་ཁྱེད་རང་དགོས་མཁོ་ཡོད། 就是我的东西，我自己做的东西，我能保证的跟大家说，哎，你可以就是不知道我是谁，你可以买这个东西。 ཁྱེད་རང་ང་དགའ་པོ་ཡོད་བྱས་ཅ་ལག་ཉོ་ཡ་མ་རེད་ད། ཅ་ལག་དེ་ཡོད་མ་རེད། སུ་གང་ཅིག་nobody དེ་བ་ཕ་གྲོགས་ཚིག་གང་དེ་བ་དྲིང་ནས་ཁྱེད་རང་གི་ཨ་མོ་ཁྲིམས་ཤིང་པ་ལ་ཡག་ལ་བསམ་ཡ་བྱས་ཉོ་ཡ་གི་ཅ་ལག་འདྲ་ཡིན། བྱས་ཙང་ཁྱེད་རང་ངའི་གདོང་བལྟས་བྱས་ཉོ་དགོས་ཨ་མ། ད་ལྟ་གོང་འདི་རེད་ཤག 252 རེད་ཤག་ཡིན་ནའི་རྒྱབ་ལོགས་ལ་272 རེད་ཤག་ལ། འདུག་སེ་ང་ད་ལྟ预售མ་རེད་པས། ད་ལྟ预售མ་རེད་པས། རྒྱབ་ལོགས་ལ་ཡ་正式开售的时候是172，272。然后是最大的那个100毫升的容量，切须的嘞，它的，就是我买的香水都是100毫升的嘞，比这个更大的我只见过一个爱马仕的，爱马仕的那个300毫升的，然后我没有见过比这个更大的。纸巾给出，淡一点的是这个。淡一点的是这个。平时闻香水会头痛，黑色那个会很浓吗？不会很浓，不会很浓，不会很浓。 ཁྱེད་རང་ཡོད་མ་རེད། གལ་སྲིད་ཨེ་འདྲ་བྱེད་མཁན་ཡིན་ན་མགོ་ན་མཁན་གྱི་མི་འདྲ་ཡིན་ན་ཁྱེད་རང་དྲི་མ་འདི་སྣོམ་འདོད་ཡོད་མ་རེད་པས། འདི་ག་རེ། འདི་གཏོར་འདོད་ཡོད་མ་རེད། ཞེ་དྲག་མ་གཏོར་པ་བྱས། ཞེ་དྲག་མ་གཏོར་པ་བྱས། ཡང་清爽ཚ་འདྲ་དགའ་པོ་ཡིན་འདི་ཡག་པོ་རེད། འདི་木质ཚ་པོ་ད་ལྟ་དྲི་མ་很浓厚厚重བྱས་ཞིག་མེད་པས། དྲི་མའི་ནང་ལོགས་ལ་སྟོམ་མགྱོགས་ཡོད་མགྱོགས་ཞིག་མེད་པས། སྟོམ་རིང་པོ་ཡོད་མགྱོགས་དྲི་མ་འོ་དེ་རེད་ཤག 这就是很清新简约维体香，这西部这个什么呗。我的红色是什么牌子？这个是凯莉的，凯莉·简纳的那个，对对。ངས་དང་པོ་འོ་དེ་བྱུགས་པས། ཏག་ཏག་དུག་ལོག་འདི་དང་ཏག་ཏག་ལེན་པོ་ཞིག་མེད་པས། འོ་འདི་བྱས་བྱས། 比狂野的话，狂野是这个吧？这个会狂野一点。250的是什么香水？是我自己调的那个香水。白色是那，这两个都是我自己调的。对，我是自己调的。不达佩斯ནས调。ཨ་ནི་ནང་ལོགས་ཀྱི་ངས་调མགྱོགས་འདི་རྒྱལ་ནང་ལ་བསྐུལ་བྱས་བཟོས་ཟིག་མེད་པས། 1比1调香起来ཟིག་མེད་པས། 对，ཆ་ཆ་རྐྱང་རེད་ཤག་ངས་调མགྱོགས་ད་ཆ་ཆ་རྐྱང་བཟོས་ཤག་ཨ་ནི་དེ་ from Europe to Tibet ད་ལྟ་ཡུ་རོབ་ནས་བོད་བར་དུ་ཟེར་བྱས། ཨ་ནི་ཁར་མ་ཟེར་བྱས་ངའི་མིང་ཆུང་ཆུང་ཅིག 红色是有点花果香吗？啥？我觉得啊，我觉得红色的这个是最泡沫擦血的དྲི་མ་ཞིག་མེད་པས། ད་ང་དེ་མི་ཞིག་མེད། ཕོ་མོའི་ནང་ལོགས་ཀྱི་དྲི་མ་དེ་མི་ཞིག་མེད། གཞན་པའི་ཚང་མ་中性ཚ་པོ་ཞིག་མེད་པས། དྲི་མ་འོ་འདི་རེད། འདི་ཕོ་མོ་ཚ་པོ་ཞེད་སྣང་མེད་པས། འདི་ལྟ་དུས་ནས་འོ་ནས་ཕོ་མོ་འདི་ག་འདྲ་ལོག་རེད། འདི་སུ་ཞིག་འདུག 花果香འདྲ་མི་འདུག་དེ་ལ་འདི་འདྲ། 高级ཚ་པོའི་奶油མེད། ད་ལྟ་ཟ་ཡག་འདྲ་奶油དང་འདྲ་གི་དྲི་མ་འདྲ། 这里面没有花香和果香。ངས་ད་ནོ་ནས་དུ་འདྲ་奶油གོང་ཆེན་པོ་འདྲ་མེད་འོ་འདི་དྲི་མ། 红色这个没办法下单，这个不是我的，这是凯莉的。མོ་ཧ་གོ་གི་མེད་པས། ང་ད་ལྟ་ངས་ང་རང་སོ་སོའི་ཅ་ལག་འདི་གཉིས་མི་ཤོར་མ་རེད་ད། འདི་གཉིས་མི་ཤོར་མ་རེད་འདུག་རེད། འདི་གཉིས་མི་ཤོར་མ་རེད། 红色འདི་ངའི་མ་རེད། འདི་ངའི་དྲུང་ཡིག་ལགས་ཀ་འདི་ཁྱེད་རང་དེའི་འབྲེལ་བ་གནང་ད། 黑色的跟爱马仕大地差不多吗？不一样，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 不一样。爱马仕大地我有，它 རྦད་དེ་ཁོ་རང་ལོགས་ཀ་རེད། ད་ལྟ་对，而且我这是300毫升的爱马仕，这是100毫升的。对，对，八字是没呗？你也懂懂嘞，懂这。第，这只长布线，这个是纯木质吧？大家知道那个爱马仕的那个大地是纯木质是吧？大家知道吧？这个是出了名的纯木质。 འདི་ཡོད་མ་རེད། ད་ལྟ་དྲི་མ་སྣོམ་མ་རེད། ད་སྐད་ཆ་དྲང་པོ་བཤད། 我不是说ང་爱马仕ལ་ཡག་བཟོ་གི་ཡོད་ཟེར་བ་མ་རེད། ད་དེ་ངས་བཟོ་ཐུབ་མ་རེད། 人家都是几千年、几百年的牌子，几千年、几百年的牌子了，དེ་འདྲ་བཟོ་བ་མ་རེད། དེ་ལས་ངས་ཟེར་ན། 它的དྲི་མ就真的很单调。སྤོས་རང་གི་དྲི་མ་ཞིག་མེད་པས་ད། 木质གི་སྤོས་རང་གི་དྲི་མ་ཞིག་དེ་མི་ཞིག་གཞན་པ་མི་འདུག་ངའི་དེ་ཡོད་མ་རེད། དྲི་མ་层次感非常的好。གཅིག་གཅིག་གཅིག་མེད་པས། འོ་འདྲ་བྱས་བྱས། 我的这个就真的很单一，就是纯纯的木质。ཁོ་ཚོའི་དེ་爱马仕的。ངས་巴黎ནས་ཉོས་པའི་འོ་དེ། ང་དང་པོ་巴黎ལ་འགྲོ་དུས་ཙམ་པ་给我自己的礼物。ཉོས་མེད་པས། ཨ་ནི། 哦，这个太木质了是吧？ ཡང་བྱས་ཙང་རེད་པ། ཁོང་ཚོ་ཧ་གོ་རེད་པ། ཡང་འདི་རྦད་དེ་ཁོ་རང་木质རེད། ས་ཉལ་དེ་ཡོད་མ་རེད་པས། 后调是木质，前调是有一点点的果香，有一点点带甜的。哎，也不知道木质ཚར་ཚར་ཚར་种的，就是很有层次感，什么的。这个复杂一点，前面那了现在它的复杂ཚ་བ་རེད། འདི་སྟབས་བདེ་ཡོད་མེད་པས། སྟབས་བདེ་པོ་清爽ཚ་པོ་ཞིག་མེད་པས། འོན་ཏེ། 还是很高级的，还是很高级的，这两都是很高级的。那是么的呀，སྟབས་བདེ་པོ་ཆུ་ཅན་གྱོན་这是么的。香水不代购了吗？你要买Zara的香水吗？没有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 ，太累了，代购这种真的太累了啊，拜托地青妹妹。黑瓶的前调、中调、后调分别是什么呀？它这个前调是黑莓，然后红酒，就是那种混合，但是不浓，是那种。啊，那中调和后调就是纯木质。དང་པོ་ཡང་འདི་སི་ཁྲི་མ་སྣུམ་དུས་ཙམ་པ་དེ་ཡོད་རེད། ཁྲི་མ་མངར་མོ་སི་སི་ཞིག་མེད་པས། འོ་འདྲ། དེ་གཉིས་ནང་ནས་ག་གི་བུ་ལ་ལེན་པོ་རེད་ཟེར་ན། ངས་བྱས་ན་འདི་བུ་ལ་ལེན་པ། བུ་ལ་འདི་ལེན་པ། འདི། 我推的是这个。 ཡིན་ནའི་གཉིས་ཆ་ལོ་བུ་དང་བུ་མོ་གཉིས་ཆ་བྱུག་ཡ་ཡོད་ད། 都是中性香水。我调的没有那种འདི་བུ་མོ་བུ་མོ་གི་ཅོ་ད་ཡ་མེད་ན་བུ་བུ་ཅོ་འདི། 不限性别。བུ་བུ་མོ་ཚང་མས་བྱུག་ཡ། 不限年龄，不限场合。凯莉，这个有小样吗？怕淘宝上是假的撒。对对对对对对对。ལྷ་ས་ནས་སྒུག་དགོས་རེད། ཡིན་ནའི་ད་ལྟ་预售ཁྱེད་རང་ཉི་མ་7ནས་ཉི་མ་10བར་ལ་སྒུག་དགོས་འདུག་ཨ་ལ། 对啊，你凯莉，你凯莉的点。ད་ང་རའི་དེ་ནག་པོ་དེ་དང་དཀར་པོ་དེ་རང་རེད། ངས་ཁ་ལི་ག་དེ། འདི་ན་རེད་པས། ཨོ་དེ། 它长这样子。凯莉གི་དེ་དྲི་ཞིམ་པོ་ཆུ་དེ། 它是2月份出的，算是新的吧。你买银色就རེད། ད་ལྟ་དེ་འདྲ་འདུག 银色的དྲི་མ་ཞིམ་པོ་འདུག་ཉན་ནོ་བི། ཞིམ་པོ་འདུག་དེ་ལས་就是很普通的དྲི་མ་ཞིམ་པོ་ཞིག་མེད་པས། 와 བསམ་ཡ་ཞིག་མི་འདུག་ངས་འདི་ཉོ་དུས་ཙམ་པ་ལས་ང་འདི་ཚེ་གཅིག་ཉན་སོ་ཞེས་ཡང་སྙིང་རྗེ་མོ་ཞིག་འདུག་ཨ། འོ་འདི་བྱས་བྱས་ཉོས་པས། འདི་དྲི་མ་ཞིམ་པོ་འདུག་དེ་ལས་와 བསམ་བསམ་ཞིག་མི་འདུག་འདི་བྱུག་ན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 ི་མེད། དྲི་མ་ཞིམ་ཞིམ་ཞིམ་བྱུང་མེད་པས། ཁ་ནི་ག་འདི་这个没有卖的哟，这个没有卖的哦。འདི་ཡོད་མ་རེད་ད། འདི་ང་རང་སོ་སོས་ཉོས། དེ། 就是འདི་དུས་ཙམ་པ་མོ་རང་གིས་འདི་ཐོས་དུས་ཙམ་པ་བས་འདི་བྱས་ཐོས་ཀྱི་མེད་པས། 对。དེ་མོ་རང་འདི་ད་འདི་ཤོར་རེད། ཡིན་ནའི་མ་མ་འདི་མགྱོགས་ཆེ། 对，这就是我的。淘宝只有银色的，没有红色的吗？没有红色的吗？妈妈，对不对？对。我的，对，对，妈妈的，我的，出去玩的。དེ་མོ་རང་གིས་མ་མ་རྐྱང་ཞིག་གོན་འདུག་ཨ། འོ་འདི་སོ་ཞིག་ད་དྲི་མ་དེ་ཡང་སྐད་ཆེན་པོ་བཤད། མ་མ་དེ་དྲི་མ་དེ་དང་མོ་རང་དུག་ལོག་དེ་ལེན་བྱས་མི་འདུག་དངོས་གནས་མ་མ་དེ་དྲི་མ་དེ་ཡོད་མ་རེད་པས། ད་ཁྱོད་ཚོ་པར་ཞིག་བསྟན་བྱས་ངའི་དྲི་མ་དེ་ག་གི་ག་གི་དང་ལེན་པོ་འདུག་ལྟ་ཡ་ཞིག་མེད་པས། ད་མོ་རང་སོ་སོའི་མ་མ་དེ་རེད་ད། དོན་གྱིས་མོ་རང་གིས་དམར་རྐྱང་གོན་རྒྱུ་དང་ལེན་པོ་བྱས་མི་འདུག་དྲི་མ། དངོས་གནས་དུག་ལོག་དང་རྦད་དེ་མ་འདྲ་བྱས་བྱས་གོན་མེད་པས། ད་འདི་རེད་པ། ཡང་有可能他们也想玩玩反差吧。འདི། girly ཚ་པོ་རེད་མེད་པས། ག་ཚ་པོ་རེད་མེད་པས། ད་འདི་དུག་ལོག་མོ་རང་སོ་སོའི་香水མ་མ་འདི་འདུག་དུག་ལོག་འདྲ་དང་ལེན་པ། དུག་ལོག་འདྲ་དང་ལེན་པོ་ཞིག་མེད་པས། འོ་འདྲ། 感觉འོ་འདྲ་འདྲ་གི་ད་མ་མ་གི་感觉ད་བྱས་ཙང་ང་ཁྱེད་རང་ཚོ་འདྲ་མི་མི་བསྟན་ཡ་མི་འདུག་དངོས་གནས་འདི་ནང་ལོགས་ནས་དྲི་མ་འདྲ་ཕར་ཚུར་分享བྱས་འདྲ་མེད་པས། དེ་འདྲ་分享བྱས་དེ་སྣུམ་ད་ས་འདྲ་ཡོད་ན་དངོས་གནས་ཡག་ལ། ད་ངས་ཁ་ལི་གི་པར་ཞིག་བལྟས་བྱས་ངས་ཁྱེད་རང་ཚོ་བུ་མོའི་ངོས་ནས་བཤད་ན་འདི་གཉིས་ག་འདྲས་ཀྱི་风格འདྲ་འདུག་ལབ་མེད་པས། དང་པོ་དེ་འདི་ཡིན་ད། ནག་པོ་འདི་ཡིན་ད། དང་པོ་དེ་འདི་ཡིན་ད། 后调是木质的，前调是འདྲ་མེད་པས། 红酒དང་འདི་མ་རེད་པས། 와། 对，འདི་ལེན་པོ་ར་ཞིག་འདུག་ད་ང་འདྲ་རྒྱན་གཅིག་པུའི་穿搭འདྲ་བཏང་མེད་ད། 因为我们日常没有用上那种穿搭མེད་པས། རྒྱན་གཅིག་པུ་འདྲ་མེད་ད། 对，འདི་ནང་ལ་འདྲ་མེད་པས། འདྲ་བཟོ་མེད་པས་ད། དུག་ལོག་对，就是木质ཚ་པོ་བྱས་ལྷོད་ལྷོད་རེ་场合འདྲ་མེད་པས་ད། འདྲ་རེ་ཞིག་འདྲ་རེ་ཡ། དུག་ལོག་ལས་འོ་འདྲ་རེ་བྱས། 木质ཚ་པོ་བྱས་བྱས། འོ་འདྲ་འདི་འདྲ་ལས་ལེན་པོ་རེད་ས་ཞིག་མེད་པས་ད། 给人的感觉是这样子。དུག་ལོག་འདྲ་ཞིག་དྲི་མ་དེའི་感觉。ཨ་ནི་འདི་ཡིན་ད། དེའི་དྲི་མའི་感觉ཡིན་ད། དེའི་དྲི་མའི་感觉ག་འདྲ་རེད་ཟེར་ན། ད་དངོས་གནས་ཁོ་རང་འོ་འདྲ། 就是འདི། 清爽ཚབ་ཞེད་སྣང་མེད་པས། རྒྱ་མཚོའི་སུའི་ད་འདྲ་ལ་清爽ཚབ་ཞེད་སྣང་མེད་པས། དྲི་མ་དཀར་པོ་དེ། ངའི་དྲི་མ་དཀར་པོ་དེ་དྲི་མའི་感觉འོ་འདྲ་རེད་ཟེར་ཞིག་མེད་པས། ད་འདུག་ངས་直观ཚ་འདྲ་འདྲ་ཅིག་འཚོལ། 哦，木质的这个这种也感觉也很对。ངའི་དེ་སུ་ད། ངའི་ནག་པོ་དེ་སུ་ད། ངའི་ནག་པོ་དེ་དྲི་མ་འདྲ། ད་就是视觉感的，你可以把那个味觉和那种各个上面的感觉统一一下，听明白？对，对，所以就是会有这种感觉。ཏིག་ཙི་ཞིག我不知道你们能不能感受得到。对不对？这个红瓶，红瓶我买的是700多，对，然后这个毫升是50毫升，700多是ངས་དེ་ཉོ་དུས་ཆུང་ཆུང་ཞིག་མི་ཤེས་འདུག་མདོ་ཁོ་容量མཐོ་གི་མི་འདུག50毫升是50毫升没准的了，ནང་ལོགས་液体ག་འདྲ་ཡིན་མིན་མཐོང་མི་འདུག而且ཁོ质感དེ很奇怪。ཆོག་ཐབས་བྱས་ན་འདུག་དེ་ཡོད་མ་རེད་པས། ཤེལ་སྒོ་ནི་ཤེལ་སྒོ་མེད་པ་བཟོ། སྤོས་ཁང་ནི་སྤོས་ཁང་མེད་པ་བཟོ། དོད་སོགས་མེད་པ་དེ། བྱས་ཙང་ངའི་དེ་ངའི་ཚང་མ་དེ་རེད། ཤེལ་སྒོ་རེད། 我要香水木质的那种才，这个是木质的，这是木质的。我不知道，我不知道啥，བྱས་ཙང་。懂了懂了啥，高质感，对对对对对，yes yes，我的，我的，感觉我的，清爽差不多的，海边的感觉是没有，我的，曾经也点送啊的。哎呀，把这顶，没人把这摆，但他过吧，他是明星嘛，差点现在没摆，哎呀，突出差不，我的把这顶，对没摆，他的家属属于这没摆。这个就是那种微提香感，这没问题，就适合这个。听故事，听故事噻，ལྷས་ནས་ལྷས་ནས་ལྷས་ནས་ཡ་ཡ་སྒྲུང་བཤད་ན་སྒྲུང་བཤད་ན་སྒྲུང་ལམ་སང་འགོ་བཙུགས་ན་ལམ་སང་ཟེར་ནས་ང་ངས་ཕྱི་ལོགས་སུ་འགྲོ་ཞིག་ངས་འདི་བྱས་ང་ཚོ་སྒྲུང་ཕྱི་ལོགས་དུ་བ་ཕ་ཁྲིམས་ནག་ཅིག་བཤད་ནས་འགྲིག་རེད། ངས་ལོ་ཐག་རྒྱུ་དེ་ཡ་ཁྱི་འདི་བྱས་མར་པས། 来来，故事来了啊！你按这些困，底我俩底是困的，苦东是困，那样子做。我快睡着了噻，我不这年年呗，但没是俺妈的，没是的俺妈的，去那去做主机，是吧？女士的那里下，女士的那里下，你春衣拉子呢？女士的那里下了，都是错。这拉来是那姑姑的，我不喜欢花掉的，应该选哪个噻？我这儿没有花掉的，俺连花掉干没？这是我自己调的。我昨晚的一半就是今天说，今天说。买其中一瓶的话，可以考虑，以后可以考虑送小什么。对对对，可以可以可以，对，可以可以。但是我现在没有，这，谢谢你给我提的这个建议，非常好，多谢拿，多谢拿，我会好好采纳的。类似，留香时间这个会长一点，这个会短一点。低淡香型的，低浓香型的。我想知道白瓶啥味道，白瓶的有没得？你名大比喜马拉雅Ocean Mist，喜马拉雅海洋之雾。但名的对对，看上去从哪里第一次找不找练图有那么呢？啊，你就是那种青皮革和微提香的感觉。这个其实有一说，这个没有什么中调、后调、前调，因为它是微提香，它是那种很简约的一条线索什么的，前面那种的，特别不什么，它的什么可能是那几轮的，可能是随便。我的是，对，这个是会什么浓厚一点。淘宝上有吗？这两个啊，这两个没有啊。卡迪淘宝上有吗？这两个是我自己调的。然后你们要买凯莉这个的话，应该淘宝上有吧？俺好不住，你一定有对700多的下，明白说过。我不知道，我不知道那个上面有没有。当然，当然，当然中呢，当然中呢。上班族，哎，上班族其实这两个都可以。第一家这里，但第一呢，去呢，蛮过去点没去不见，因为这个本来是浓香型嘛，这么俺不行那没不见，第一就正常喷就好了呀。ཁྱེད་རང་དྲི་མ་ག་འདྲ་དགའ་ཡོད། མོ་之前就དགའ་པོ་ཡོད་ནི་འདི་ཡག་པོ་རེད། 留香多久？这个是8个小时，6至8个小时或者8个小时以上，就看你喷多少。འདི确实不怎么久，但是འདི་ང་ག་ཚོད་前面ང་ལྟ་མྱོང་མེད，这长不线ང་ལྟ་མྱོང་མེད，我没有实验过这个留香时间具体有多久，但这个是淡香型，所以可能留的没有那么久，我可以跟大家这样说。点酷，带点性感噻。这个吧，这个吧，我觉得这个，一点点酷的话可以，但是如果说带很多的酷和很多的性感的话，我这没有。但这个是一点点的酷和一点点的性感，维体香嘛呗。淘宝上300多可以代购吗？啥？啊？这个淘宝上300多吗？我买的时候700哦。难不成是假的吗？啥子这样子？但是那高级，贼高级，贼高级，这是那种维体香的那种青皮革，它的青皮革给感觉。ད་འགྲོ་ན་ད་དུ་རུ་ཚོ་ཨོ་ཁྱེད་མ་རེད། 你们可以先观望。ག་རེ་ཟེར་ད་ལྟ་预售རེད་པ། ད་ལྟ་预售རེད། ད་ལྟ་དངོས་སུ་འདི་བྱེད་དགོས་མ་རེད། 没有正式开售。ཁྱེད་རང་ཚོ་སྐད་འཕྲིན་ཨང་གྲངས་འདི་ནང་ལ་ཡང་འདི་བྱེད་གནང་དང་། འབྲེལ་བ་གནང་དང་། སྒུག་བསྡད་བྱ་དང་རེད། 是不是毫升的区别？有可能，有可能，有可能，是是是。黑色和白色，我现在有的是黑色和白色的。哦，འདི་ནང་ལོགས་འཛུལ་གནང་དང་། འདི་ནང་ལོགས་འཛུལ། ངའི་དྲུང་ཡིག་ལགས་ཀྱིས་བསྐུར་རེད། ངས་དངུལ་ངའི་དྲུང་ཡིག་ལགས་བཏང་ར། ཁྱེད་རང་གི་ས་ཆའི་ཁ་བྱང་ཨང་གྲངས་དང་དེ་གའི་ཚང་མ་ལོགས་ཁ་པར་ཨང་གྲངས་དང་ས་ཆའི་ཁ་བྱང་དང་དེ་གའི་ཚང་མ་དེ་བསྐུར་དང་། ཀོ་ངའི་རྐང་པ་抽筋བྱས་སོང་། Oh shit. ཨ་ཤི། 와། ཁྱོད་ཚོ་རྐང་པ་ཉ་རྒྱུག་དུས་ཙམ་པ་དངོས་གནས་རྐང་པའི་རུས་ཁོག་ཟེར་རྐང་པའི་དེ་ག་རེ་ཟ། 肌肉 འདི་འགུལ་སྐྱོད་བཏང་ཡ་དེ་བྱེད་མྱོང་ཡོད་པས། འདི་བྱེད་མེད་རྐང་པ་ཆུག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 ་抽筋ཞུ། འདི་བྱེད་མེད་ཆུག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 ་འདི་སུ་བྱེད་མེད་པས། ཡུལ་བོག་ལ་མ་ཨེ་ཡོང་ཉ་རྒྱུགས་ཉ་རྒྱུགས། ངའི་རྐང་པའི་མཐིལ་ལ་ཉ་རྒྱུགས། ང་དང་པོ་གཞས་འཁྲབ་དུས་ག་རེ་བྱེད་པས། ང་ད་རང་ཞོགས་ཡར་ལངས་དུས་ཡོད་མ་རེད། རྐུབ་དང་པའི་ཆག་རྒྱག་གི་མེད་པས། ན་རྒྱལ་གཞས་སྐོར་གཞས་སྣ་འཁྲབ་བྱ། ད་ང་ཆུ་ཞིག་ཉོ་དགོས། དངོས་གནས་ཆུ་ཞིག་ད་གྲང་ཅིར་སོགས་ཞིག་ཉོ་བྱས་གཞས་སྣ་ཏུ་ཉིད་འཁྲུག་མེད་པས། ད་ནང་ལ་ག་གེ་མི་འདུག་ཨ་ནི། དེ། ལ་ལ། དེ་དྲུང་ཡིག་ངའི་དྲུང་ཡིག་ལ་འདིབ་ད་ད་ང་མི་ཏིང་མེད་ད་ང་ཨ་ཕའི་ནང་ལ་བཞག་ན། ང་ཚོ་འགྲོ་ངས་ཕྱི་ལོགས་ཕྱིན་ཐ་མ་ཞིག་ཨ་ནི་ཕྱི་ལོགས་ཀྱི་སུས་ཐུབ་པ་ཕ་ཚེ་དེ་སྒྲུང་བཤད་མར་པས། གཞས་སྣ་ཚིག་གི་ད་ང་དུས་ཐུང་དང་གུང་ན། 林的穿搭非常的休闲。ར། གོས་ཐུང་། འདི་འོག་ལ་དང་ཁུ་ཞིག་གོན། ཨ་ནི་ང་གོས་ཐུང་འདི་གོན་མེད། གོས་ཐུང་རང་གོན་མེད་ད། རེད་མར་པའི་ཏོག་རེད་ཡིན། ད་སྒྲུང་ཉན་ཉན་ཡོད་ན་ད་རིང་ཕྱི་པོ་ར་ཆགས་སོང་པའི་མེད་ཆེ་དུ་རེད། དང་པོ་སྒྲུང་ལྔ་པོ་བཤད་གོ་ལབ། ང་ཕྱི་ལོགས་ཁང་པ་ཕྱིན་པ་རེད་པ། ཨ་ནི་ཕྱི་པོ་ར་ཆགས་སོང་། སྒྲུང་དེ། ད་ང་གོས་ཐུང་འདི་གོན་འགྲོ་ན་འགྲིག་རེད། ངའི་གོས་ཐུང་འདི་མི་འདུག་ཐུང་བ་འདི་གཉིས་མི་འདུག་ཨོ་བསྡད་འདུག་ཨ། ཨོ་ཁེ་གཉིས་སུ། ཨོ་ཨ། ཧོ། 姐姐英语怎么学的噻？昨晚看想看昨晚姐姐的穿搭呀，ད་ང་འདི་པར་བཅད་མེད། ད་ཁོ་དངོས་གནས་ང་སྙིང་རྗེ་མོ་ཞེད་སྣང་བྱས་ཕྱིན་པས། དངོས་གནས་ང་རའི་སེམས་པའི་ནང་ལ་ང་ར་ཨ་མོ་སྙིང་རྗེ་མོ་འདྲ་ནི་ང་ཆགས་ཡ་ཡོད་འགྲོ་སེམས་མེད་པས། ཆུ་ཅིག་ཉོས། ད་ངའི་ཁ་པར་གློག་50%ཞིག་མི་འདུག་ཨ་ཐུར་སོ། ཨོ། འདི་ཞིག་ཁྱི་འདི་ཞིག་ཁྱི། ཉི་མ་རྟག་པར་མདོག་མ་འདྲ་མ་འདྲ་བྱས་བསྡད་མེད་པས། ཨ་མཆོག་གི་ཐོག་རྒྱུད་འདི་ཁྱི། ང་ལྟོ་བས་འདི་འདྲས་ལྟོ་བས་འདི་ཞིག་ཁྱི་འོ། ལྟོ་བས་འདི་ཞིག་ཁྱི། འདི་ནང་ལོགས་ཆུ་དག་འདི་ག་བླུགས་པ་ཡང་། ལྟོ་བས་རྐང་རྗེས་མེད་ན་ད། ཏག་ཏག་བསྡད་མ་སོང་། ཞྭ་མོ་བཏགས་ག་ཞྭ་མོ་ཞིག་བཏགས་ག། 去哪里玩？黑色的墙纸多少色？ འདི་རེད་ཤག་ལ། 252། 252 རེད་ཤག་འདི། ད་ང་མིག་ཤེལ། དུར་ཚོ། ག་འདྲ་ཆགས། ང་ཡིན་ཆེན་ཞིག་བལྟ་དགོས་ཁྱད་པར་འདི་ཕྱིན་མེད་པས། ཏུ་རི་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 རི་ཏུ་རི་ཏུ་རི་ཏུ་རི། 回你了，回你了，直接多高？看着好高噻， 170。我看着， ང་现实生活中我看着绝对有 175、 177 三这有的， 实际身高没有这么高。 མི་ཚང་མ་ཡིད་མ་ཆེས་བྱས་བསྡད་མེད་པས། ང་ 170 ཡོད་རེད་ལབ་ར། 不可能， ག་བ་ག་བ་ཟེར་མེད་པས། ཡིན་ནའི་ང་དངོས་གནས་ 170 མི་ཤོར་མ། 黑色的帽子好看一点噻，是多呀。 香水哪里下单噻？ ངའི་དྲུང་ཡིག་ལགས་ཀྱི་ཨང་ཀི་ནང་ལོགས་འཛུལ་གནང་དང་། ངའི་དྲུང་ཡིག་ལགས་ཨང་ཀི་ནང་འཛུལ་གནང་དང་། ཁྱེད་རང་ངའི་ད་ངའི་དེང་གི་དྲུང་ཡིག་ལགས། ངའི་དྲུང་ཡིག་ལགས་བ་ཆེ་སོ་ད། ནག་པོ་དེ་ལེན་འདུག་ཨ། འདི་མོའི་སློབ་གྲྭ་འདྲ། ང་སུ་ཉི་གྲུ་བོ་མ་ཡིན་ད། ད་དངོས་གནས་སློབ་གྲྭ་སོ་ཞིག་མིན་པས། དེ་ངའི་དྲུང་ཡིག་ལགས་ཀྱི་ཨང་གྲངས་འདི་རེད་ཤག་ལ། སྐད་འཕྲིན་ཨང་གྲངས་ནང་ལོགས་འཛུལ་གནང་རོགས། ཐུགས་རྗེ་གནང་། ངའི་དྲུང་ཡིག་ལགས་སྐད་འཕྲིན་ཨང་གྲངས། ཨ་ནི་ང་ཚོ་正式上去 དུ་མ་ངའི་小黄车 ནང་ལོགས་བཀོག་ཡག་འདུག་ག་ཞིག་བལྟའོ། ད་ལྟ་小黄车 མེད་བྱས་འདི་ན་ཡིན་ད་ལ། འདི་རེད་ཤག་ལ། 头发放下来吧，独立噻。好像数学老师，大护士啦。 སྐུ་མཁྱེན། འདི་ནི། འདི་འདུག་ཨ། 有什么下单券？我有两个香水，有两个这个香水，这是我自己调的香水。 ད་这么多的啥没有穿的，那写的，那是的。我那里像流浪汉照片啊都。 还是空空。光。 咖啡，咖啡多呢，果汁多呢，咖啡和果汁都喝，也没。 我，你苦苦的。 ཁ་སང་དུས་ཐུང་སྤོ་ལོ་ཚ་ར་ཆོད་ཤག་ཨ་ནི་ཡང་འོ་ལ་ཡང་དེ་ཏིག་ཙི་ཞིག་མེད་ན། གོས་ཐུང་ས། གོས་ཐུང་། གོས་ཐུང་། སྐེ་རགས་འདི་གཅིག་གཉིས་བཅས་གྲུང་འདུག་ཨ་ཡོ། ད་སེན་མོ་དེ་དངོས་གནས་སེར་སྐྱེ་མོ་ཐུབ་ཡ་དེ། ཀོ། ཡ། ད་ག་རེ་རེད། ང་སྐེ་རགས་སྤྲོད་ལ་ཁོ་ར་ལས་མེད་པས། ངས་གོས་ཐུང་དེ་གོན་ན་མ་བི་མེད་འདྲ་རེད། བི་རེད་བི་མ་རེད། 在布达佩斯，布达佩斯。 ག་འདྲ་ཟེར། 这是外国一个人不怕吗？哎，怕的话我就不出来了。 ག་རེ་བཤད་ཡོད་རེད་ད། 一个人不怕吗 ག་སུ་ཡོད་རེད་རང་གི། མི་ང་བརྙས་བཅོས་བྱེད་ཡོད་རེད་ཞེད་མི་འདུག་གས་སུ་ཡོད་རེད། 孤独不怕吗 ཟེར་ཡ་དེ་ཞེད་ཡོད་རེད་སུ་ཡོད་རེད། 我不知道你的怕的点在哪儿。 头发放心了 ཟེར་ན། སྐྲ་མར་ཞོག་ཟེར་བས། ད་ང་སྐྲ་དང་འདི་ལ་ཇུས་གཏོགས་ཞེ་དྲག་བྱེད་སྙིང་བྲོ་མི་འདུག་དགོངས་དག་དེ་རིང་ཇུས་གཏོགས་བྱེད་སྙིང་བྲོ། ཇུས་གཏོགས་བྱེད་སྙིང་བྲོ་དུས་ཡང་མགྱོགས་པོ་བྱ་བར་ད་ཡང་ཉན། 刚刚那样扎凌乱一点嘛，三姐欺负哎，哼，我在哪儿没有人，我都觉得没有人会欺负我。你会，你如果一心想着别人会欺负你，那你绝对会被欺负。我也不需要欺负别人，别人也不需要欺负我。那欺负的话，那可是欺负བྱས་པ་ཆ་བཞག་ན་ཨ་ཕ་欺负བྱེད་ད་ད་རོ། གལ་སྲིད་ད་གལ་སྲིད་འདི་ཡོད་པ་ཆ་བཞག་ན། ད་སྐྲ་ག་འདྲས་བསྡམས་ཟིན་ཨ། ཏུར་དེ་ག་ང་ལས་ཀ་ཅིག་བསྐུལ་གི། ག་རེ་凌乱一点 ཟེར་འདྲ། ད་如果戴帽子凌不凌乱不是都一样吗？ ང་ཅུ་རི་ཞིག་བསྡམ་དགོ། Zara 什么时候有呀？啥？Zara 的什么？你说 Zara 香水吗？都是每天换衣服啥？我得的，我得的。放下来再来，莫莫莫莫，我先拿去吧，莫。 མོ། ནས་ད་ང་འདི་བྱས་དང་ཤམ་འདི་ཡང་ཐུག་གང་དེ་ཏུ་ད། 晚上不会被侵犯吧？好恶心呀！我觉得你就是，我觉得ད་ག་ང་ད་ལྟ་འདྲ་ཡོད་མ་རེད། 王景 ཟེར་འདྲ་ཁ་བ་རྒྱབ་ཅིག 我想让他们看一下你。ང་ཁོང་ཚོ་རང་ཡོད་མ་རེད། 盯一下清楚。你作为一个人，你会想这种事情，如果你是男的，你的犯罪率会非常高。དངོས་གནས་ཁོ་རང་犯罪几率，你这一生的犯罪几率会非常高。རང་བུ་ཆེ་རང་གི་བསམ་བློ་འོ་འདི་བཏང་དེ་ན། 晚上不会被侵犯。བུ་ཆེ་ཅེ་རང་བསམ་བློ་འདི་བཏང་ན་སུ་ད། དེ། དེ། རང་གལ་སྲིད་བུ་མོ་ཡིན་ན། 你可能会想的是自己的安危， ཁྱད་ཡོད་མ་རེད། རང་བུ་ཆེ་ཅེ་རང་བསམ་བློ་འདི་བཏང་ན་很危险。དངོས་གནས་ཁོ་རང་། 衬衫的一面放在裤子里ཟེར་འདྲ། 那就这样吧。འདི་བྱས་哎，穿搭啥意思？哎，他挑么人写下去，这真的很大哦。今天穿的就是这样子。ང་ཧང་གོ། ང་拖鞋གོན་འགྲོ་ནི་འགྲོ་གི། ཡིན་ནའི། ཏག་ཏག་སྟེམ་སོང་། མགོ་འདི་གོན་འོ། ད་གོ་ཨ། ད་ཡང་ངའི་ཨ་སུ། ད་ཡང་ཨ་སུ་ཡོད་མ་རེད་དོ། 永老师来了 ཟེར། རང་ངའི་穿搭གོ་ནས་རྐུབ་ཏོ་ཐོན་རང་ང་永老师来了 ཟེར་མ་རེད། 你不会说我是永老师的。ད་ཨ་སུ་མི་འདུག་ད་ཡང་ཨ་སུ་ས་ལས་འོ་སུ་སུ། ངའི་ཨ་སུ་འདི་དངོས་གནས་ཁོ་རང་། འོ་འདྲ་རེད། གཉིས་མི་འདུག་ད་རྒྱབ་ལོགས་ཐོན་ཡོང་རེད། 大哥，咱们正常一点噻， འཕུར་འདུག་ག་འདི་འཕུར་འདུག་བུ་མོར་འདུག་གང་འདི་འཕུར་འདུག་བུ་མོར་འདུག་侵犯 ལབ་ཉེ་དེ། ཞེད་སྣང་ཚ་ལ། 脑子里到底在想什么？好恐怖呀！ ཞེད་སྣང་ལངས། མི་ལ་གནོད་སྐྱེལ་འདྲ་བསམ་བཏང་དེ་མེད་པས་རྟག་པ། 出轨只有零次和无数次噻。 འཕུར་འདུག་ཨ། དེ་ངས་ལབ་བྱུང་ཨ། དངོས་གནས་ཁོ་རང་བུས་མདོ་བསམ་བློ་འདྲ་བཏང་ན་དངོས་གནས་ཁོ་རང་就犯罪心理学 གང་ལ། 这个就是你如果能想到的话，你离做就不远了。 དངོས་གནས། 快点啦，饿了噻。 ང་ལས་ལྟོགས་གི། ང་ལྟོགས་མི་འདུག་ང་སྐོམ་འདི་ཁའི་ནང་ལ་ཡ་མངར་མོ་སོགས་འདི་བླུག་ནི་བྱུང་མེད་པས། འོ་འདི་ཅིག་ལམ་སང་ཡིན་ད། ཨུ་སུ་གོན་གི་ཡོད། ཨོ། 高中 ལྷ་ས་སློབ་འབྲིང་རེད། ཨོ་ཁེ། 直播是哪里的呢？你要问我是主播是哪里的吗？ འགྲོ། འདི་ཅིག་ཁྱེར། ཐག་ཁྱུད་ཁྱེར་ཡོད། སྦ་ཁུག་ཁྱེར་ཡོད། གཞན་པའི་ཁྱེར་ཡ་ཁྱུ་མ། ང་དེ་རིང་འོ་ན་གཟུགས་པོ་བཀྲུས་མི་ཤེས། གཟུགས་པོའི་སྒང་པའི་རྔུལ་ནག་དང་ཁོའི་དྲི་མ་རེད་ཤག་ཨར་ཅི་ཁྱུ། ཨར་ཅི་ཁྱུ། ཏུང་ཏེ་འུ་ཅི་ཁ་ཤི་ཅང་ཤུ་ཤུ་ས་རེད་རེད་རེད། ངས་就是我得帮所有人这个得是说这亲戚也行，这个。看穿搭，看穿搭。 རྟག་པར་དེ་དེབ་དང་穿搭ལྟ་ཡག་གི། ནས་ད་ཡོད་ལ་དྲག་པོས། གོ་ལུ་པའི་ཉེབ་ཏུ་ཉེབ་ཏུ་འཁོར་ས་ང་ཐང་ཤེས་ཀུན་ཐ་ཐུ་ཐུ་མི་ཐུང་འདུག་བས། ཉེབ་ཏུ་བྱས་ན་ས་ཉེབ་ཕེ་ཉེབ་ཕེ་ལི་སི་རི་རི་འཁོར་སུ་རེ་བྱས་འདུག་བས། ཅུ་དྲག་པ། Period. རྒྱབ་ལོགས་འདུག་ནི་དེ་རིང་བྱས་ན་མེད། གོ་དུང་ལྟ་དང་བས་མ་མ་བྱས་དུས་ཐུང་གི་དེ་ག་རེ་སྣེ་མོ་ནི་རྐང་པའི་སྒང་ལས་ལས་འགྲོ་ལས་འགྲོ་བྱེད་མེད་པས། Let's go. 头发剪分独立色，这还是说，这还是说，这还是说。 这前面这腿有那些嘛，不然呢，日日吃单。怎么怎么？酷的啥？Yes, yes. 酷 try that，那啥 try that，酷毙了。 ཚེ་ང་མིག་ཤེལ་མ་བཏང་ན་ཞྭ་མོ་འདུག་མདོག་མ་ཏིས་ཆགས་རེད། མིག་ཤེལ་བཏང་མ་རེད། ཞྭ་མོ་མ་ཆགས་མི་འདུག་ཡན་རྫོགས་སོང་། ཡན་རྫོགས་སོང་། ཡན་རྫོགས་སོང་། ང་ཡན་ཉོ་ཉོ་ཨ་འགྲོ་ཡོད། ཡན་ཞུ་ཨ་ནི་ཟ་ཡ་དང་འཐུང་ཡ་དེ་ཉོ། ང་ཚོ་གླིང་གའི་ནང་འགྲོ། གླིང་གའི་ནང་འགྲོ་དེ་རིང་། མ་རེད། 房子合租嘛，就是嘛，你便宜些这啥？谈了很多年，出轨后复合，真能干嘛？改不了，改不了，改不了一点。我觉得你太傻了，你居然还抱希望他能改。唉，就你还不如你每天，你去路上捡个石头，然后期待着石头里面能蹦出个石头，那个猴子来。这个我觉得比他能改概率大多了。Period. དེ་རིང་ཡང་འདིར་དང་། Different style, different me, different cardo, different ཏུ་རི། ཏུ་རི་མ་འདྲ་ཆི། 一直放不下一个人怎么好看？Yes. 走。我是这周会不会到？好期待呀，好期待呀！这周是呢，下周应该会到。下周，下周是，但是你给周是没办，三到啊，给过度呀，给啥我啥是没办，你们是没办，我得累的。咋咋啦？我今天天天困没打。 苦多嘞，我俩一天困没得了，多些呢，我比起你们的。宽松的衣服可以搭短一点噻，啊，那个就是你看，这个就是很正常人的那种穿搭思维，没呗？我就要做那种不正常的穿搭思维。哇，我有闯红灯去，对。 གཞན་ན། དུས་ལ་ལྐུགས་པའི་སོ་ཁ་ཤས་བྱུག་ཏོ་ངས་ཁྱོད་ཚོ་སྐད་བཤད་གི་བཤད་གི། ཁོ་ཚོའི་རྒྱབ་ལོགས་ཕྱིན་ཅི་ཅན། ཡོ་ཡོ་ས། མ་རེད། རེད་པ། ཁྱོད་ཚོ་ཧམ་ཕུག་མཐོང་ནི་མ་རེད། ཨ་ན་ང་ཚོ་ཉི་མའི་དཀྱིལ་བསྡད་ནས་ལས་ང་འོ་ཅོ་བཀོད་པའི་ཤ། ཐབས་ཇུས་དེ་ཡར་རྒྱག་པ། ཐབས་ ཐབ་ཆུ་ཡར་བརྒྱབ་ན་གཡེང་ཚར་བས་སོ། ཡང་མིན་ཐབ་ཆུ་དེ་མར་ཏོག་ཙམ་ཆེ་བ། ཡང་མིན་ན་ཡར་བརྒྱབ་ཡང་མིན་ན་མར་ཆེ། ཡ། ཅོ་ཙང་ལ། ཁོང་གཉིས་དང་པོ་གཞས་མཉམ་དུ་བཏང་དུས་སྐྱིད་པོ་ཞེད་སྣང་མེད་པའི་གཞས། མཉམ་དུ་ཧ་གོ་མྱོང་ནས་བཏང་མ་རེད། མི་ང་དངོས་གནས་མི་བརྗེ་པོ་བརྒྱབ་བཞག་སེང་མེད་པའི་ལམ་ཁ་དེ་ག་རྟག་པར་འགྲོ་དུས་ཉི་མ་རེ་རེ་སྐྲ་མ་འདྲ་དང་དུག་ལོག་མ་འདྲ་འདྲ་གོན་མེད་པས། ད་དེ་མི་གཅིག་རེད་ཟེར་ན།